ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77channel. ཕྱི་དྲོ་བདེ་ལེགས། ད་དེ་རིང་ངས་དེ་ནི་མ་བུད་མེད་ཁྱེད་རྣམ་ཚོ་ལ་སློབ་གསོ་བིག་ཙི་ཞིག་རྒྱག་ཡོད། དེ་རིང་མཉམ་སྤྱོད་བྱེད་གི་མེད་ད། སློབ་གསོ་ཡིན་ད། གཙོ་བོ་བུ་མོ་འདི་གས་ཉན་ན་ཨ་བུ་མོ། ཨོ་ཡ། ང་ཚོ་བུད་མེད་ཟེར་མཁན་ཞིག་འདུག་ཨ། དེ་ཡིན་སོང་ན། ཡིན་གཅིག་མིན་གཅིག་ཁྱོ་གའི་ལག་པ་ཟས་བྱས་འཚོ་བ་སྐྱེལ་དགོས་ཡ་ཡོད་མ་རེད། རེད་པས། ཡིན་གཅིག་མིན་གཅིག་ད་ཁྱོ་གའི་ལག་པ་ཟས་བྱས་བྱས་ཁྱེད་རང་ཐབས་སྐྱོ་པོ་དེ་འདྲ་གནང་དགོས་མ་རེད། ཁྱེད་རང་སོ་སོ་རང་ཉིད་སྒང་ལ་མ་རྩ་བཏང་ན། སོ་སོ་རང་ཉིད་སྒང་ལ་མ་རྩ་བཏང་དགོས་ཡ་དེ་དང་པོ་དེ་ག་རེ་ཟེར་ན། རང་ཉིད་ཀྱི་གཟུགས་པོ་ཡག་པོ་བཟོས། ངས་དང་པོ། རང་ཉིད་གདོང་དེ་ཕར་དང་དོད་ཡག་པོ་ཅིག་བྱས། ཕར་གདོང་ཕར་ཧྲ་ཏག་ཏག་བཟོས། གདོང་སྒང་དེ་ཕར་ན་ཚ་ཀོ་ཚ་རེ་བྱས། དེ་ཕར་ཅིག་གཉེར་མ་ཡོད་ཡོད་ཤ་ཁྱི་ཡོད་ཡོད་བྱས། དེ་ནག་སུ་གུ་སུ་བྱས། ཚོགས་པོ་བྱས། དྲི་མ་ཚུག་ཚུག་བྱས་མ་བསྡད་བྱས། ཨོ་ཡ། གཉིས་པ་དེ་ཡིན་སོང་ན་ཆང་ས་བརྒྱབ་ཚར་བའི་རྗེས་ལ། རང་ནོར་འཁྲུལ་གཅིག་ཤོར་བ་ཡིན་ནའི་ལས། རང་ཐེངས་མ་གཅིག་ནོར་བ་ཡིན་ནའི་ལས་གལ་ཡོད་མ་རེད། ཐེངས་མ་གཅིག་ནོར་ནའི་ལས་ད་དུང་ལས་ཡང་བསྐྱར་ཆང་ས་གཉིས་པ་བརྒྱབ། ཡང་བསྐྱར་ནོར་འཁྲུལ་ཤོར་ཁ་ཁ་བྱས། ཡང་བསྐྱར་ཆང་ས་བརྒྱབ་ནོར་འཁྲུལ་ཤོར་ཁ་ཁ་བྱས། རང་གི་སེམས་པ་ནང་ལ་རང་ཁ་ཁ་བྱས་ཁ་ཁ་བྱས། རང་གལ་ཡོད་མ་རེད། རང་ཁྱོ་ག་དེ་ལས་ཡག་ཅིག་ཐུག་ན་བསམ་བྱས། རྒྱབ་འགྱོ་རེད། རེད་པ། ཡིན་ནའི་ལས་རང་འདུག་སེ་འདུག་སེ་བྱས་བྱས་རང་གི་གཟུགས་པོ་འཕྲོ་བརླག་ཕྱིན་པ་དང་། རང་གིས་རང་ལ་མགོ་སྐོར་བཏང་པ། རེད་པས། ང་རང་ཚོ་བརྩེ་དུང་ཟེར་མཁན་དེ་མ་གཞི་དགོས་རེད། རེད་པ། ཡིན་ནའི་ལས་བརྩེ་དུང་ཟེར་དུས་མང་པོ་ཅིག་གིས་ང་རང་ཚོ་ཡིད་རྨོངས་འགྲོ་གི་རེད། དང་པོ་དགའ་པོ་བྱེད་དུས་ད་ཁ་སྙན་པོ་ཞེ་པོ་བཤད་ཀྱི་རེད། རང་ལ། ངས་རང་ལ་ཁང་པ་ཉོ་དགོས། ངས་རང་ལ་མོ་ཊ་ཉོ་དགོས། ངས་རང་ལ་ཡག་པོ་ཞེ་པོ་བྱེད་དགོས། མི་ཚེ་གཅིག་ཟེར་གྱི་རེད། ཡིན་ནའི་ལས་ཤིབ་ཤིབ་ཤིབ། མི་ཚེ་སྐྱེལ་འགྲོ་དུས་ཙམ་པ། ཨ་ནི་ཉིན་རེ་བཞིན་མ་བསྡད་པ་མི་ཕོ་ཅོག་ཁོ། རྣམ་འགྱུར་ཉམས་ཉམས་འགྲོ་ད། རང་སོ་སོ་ལ་འཇོན་ཐང་དང་རང་སོ་སོ་ལ་ཡ་ད། དེ་དཔག་པའི་གི་ད། མོ་རང་ངོས་ནས་བཤད་ན་རང་རིན་ཐང་དེ་འདྲ་གལ་མི་འདུག་བསམ་ན། ཨ་ནི་མི་དེ་རང་སུན་སྣང་བྱེད་ཡ་ད་སྐྱོང་མེད་ལངས་འགྲོ་ཡ། རང་ཐོག་ནས་སུན་སྣང་བྱེད་ཡ་ད། ཕྱི་ལོགས་མི་བུ་མོའི་གི་ད། རྣམ་པ་ལ་བལྟས་ནས་སེམས་པ་ཤོར། གཟུགས་བྱད་ལ་སེམས་པ་ཤོར། ཕོ་ཅོག་དེ་བུ་མོ་དེ་འཇོན་ཐང་ཆེན་པོ་རུ་བྱེད་ན་དེ་ལས་སེམས་པ་ཤོར། རེད་པས། འདུག་སེ་བྱས་བྱས་ད། ཁྱོ་ག་དེ་རང་ལ་ཡ། མཐོང་མ་བསྡད་ཡ་ད། ཨ་ནི་རང་མཐོང་དུས་ཙམ་པ་རང་དཔེ་དེ་ཕ། ག་རེ་ཟེར་དགོས་རེད་ད། དྲི་མ་འཚུབ་འཚུབ་བྱས་ནང་ལ་བསྡད་དེ་ངས་ཤིག་མཐོང་གི་ཡོད་རེད། ད་ཡིན་ནའི་ལས་རང་ཁྱོ་ག་ཡག་པོ་ཅིག་རག་པ་ཡིན་ན། རང་སྐྱིད་ཤང་བཟོ་གི་རེད། རེད་པས། རང་ལ་ག་རེ་དགོས་ནའི་ཉོ་གི་རེད། འོ་ཡ། རང་ལ་ཁང་པ་དགོས་ཟེར་ན་ཁང་པ་ཉོ་གི་རེད། མོ་ཊ་དགོས་ཟེར་ན་མོ་ཊ་ཉོ་གི་རེད། རྒྱན་ཆ་དགོས་ཟེར་ན་རྒྱན་ཆ་ཉོ་གི་རེད། ད་དུང་རང་མཆོད་གཤོམ་ནང་ལ་ཡར་འགྲིག་གི་མེད་ན་བསམ་བསམ་བྱེད་ཀྱི་རེད། ཁྱོ་ག་དེ་འདྲ་ཡོད་རེད་ཁ་ཤས། རེད་པས། ད་དེ་ལས་གནས་སྐབས་ཙམ་ཅིག་རེད། ད་ལྟའི་གི་གཉེན་དུ་ཟ་དུས་བཟའ་ཚང་ཁ་བྲལ་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ད། ཁ་བྲལ་བྱེད་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་ན། རང་གིས་རང་ལ་གདེང་ཚོད་མེད་པ་དང་རང་གིས་རང་ལ་ཡིད་ཆེས་མེད་པ། འོ་རང་གིས་མིའི་ལག་པ་ཟས་བྱས་འཚོ་བ་སྐྱེལ་དགོས་ཡ་དེ། འོ་འདུག་སེ་བྱས་བྱས་ད། བསམ་བློ་དེ་འདྲ་ཞིག་འཁྱེར་བྱས་རང་གིས་འཚོ་བ་དེ་སྐྱེལ་ཙང་། ཨ་ནི་མིས་རང་མཐོང་ཆུང་བྱེད་ཡ་དེ་སྔ་ཕྱི་མ་ཞིག་རེད། རེད་མ་རེད། བྱས་ཙང་ང་ཚོ་ཟ་མ་བུད་མེད་ཟེར་ཞིག་འདུག་ག་ནོར་འཁྲུལ་གཅིག་ཤོར་ནའི་ལས་གལ་ཡོད་མ་རེད། རང་བརྩེ་དུང་གིས་ཡིད་རྨོངས་བྱས་མ་བསྡད་པ། རང་སོ་སོའི་གཟུགས་པོའི་སྒང་ལ་མ་རྩ་བཏང་། སོ་སོའི་གཟུགས་པོ་ཡག་པོ་བཟོས། གདོང་པ་དེ་གས་ཕར་ཡག་པོ་བཟོས། གཙང་རེ་རེ་བཟོས། ཐབས་ཤེས་ནི་ངས་བསླབ་ཀྱི་ཡོད། ཚོང་ལས་བྱས་པ་ཡིན་ནའི་ལས་ངས་རོགས་རམ་བྱེད་ཀྱི་ཡོད། རང་ཚོང་རྒྱབ་འདོད་འདུག་ན་ངས་ཐབས་ཤེས་བསླབ།